ཐོག་ལ་ནི། དོན་གྲུབ་ལྷ་དར་ལགས་ནི་ཅིག་བོད་ནང་ལ་གནས་ཚུལ་དེ་ནི་དེ་འདྲའི་ཆགས་ཡོད་སོང་ཙང་བོད་ནང་ལ་ཉེ་བའི་གི་ཆ་ལ་ནི། འགྱུར་བ་དང་ནི་ཅིག་བོད་ནང་ལ་ཆབ་སྲིད་ཀྱི་གནས་ཚུལ་ཛ་དྲག་གི་གནས་ཚུལ་འདྲ་བོ་དེ་ག་འདྲའི་འདྲ་བོ་ཆགས་བསྡད་ཡོད་ན་དོན་གྲུབ་ལྷ་དར་ལགས་ཅིག་གསུངས་གནང་གི། ལགས་རེད། ད་བོད་ནང་ལོགས་ལ་དགྲ་བོ་རྒྱ་ནག་གི་བཙན་འཛུལ་གྱི་འོག་ལ་ད་ད་ལྟའི་ཆ་ལ་འགྱུར་བ་དང་སྲིད་ཇུས་སྐོར་ནས་སྐད་ཆ་བཤད་པ་ཡིན་ན་ད་ཚིག་གཉིས་རེད་དྲན་འདུག་ཚིག་གཉིས་དེ་ད་རྒྱ་ནག་གིས་མུ་མཐུད་ནས་བོད་ཀྱི་ངོ་བོ་རྩ་མེད་བཟོ་ཡག་གི་སྲིད་ཇུས་དེ་ཁ་གསལ་རུ་བཏང་ནས་བོད་ནང་ལ་བཙན་གནོན་དམ་དྲག་བྱས་ཏེ་ད་རྒྱ་ཆེ་རུ་བཏང་ནས་ཤུགས་ཆེ་རུ་བཏང་གི་ཡོད་པ་དེ་ད་གསལ་པོ་ཞེ་པོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན། བོད་ཡིག་གི་བཀོལ་སྤྱོད་ཐོབ་ཐང་གི་སྐོར་སྐད་ཆ་བཤད་པ་ཙམ་གྱིས་ད་སྐྱེ་དགུ་མདོ་ནས་ཡིན་པའི་ན་གཞོན་བཀྲ་ཤིས་དབང་ཕྱུག་ལགས་ལོ་5་ཨ་ནི་རྒྱ་ནག་གི་རྒྱལ་ཁབ་ཁ་བྲལ་གྱི་ཉེས་མིང་གི་འོག་ནས་ལོ་5་བཙོན་འཇུག་བྱས་པ་རེད། དེ་ག་ནང་བཞིན་ད་འབྲི་རུ་རྫོང་ནས་ཡིན་པའི་ན་གཞོན་གླུ་བ་ལྷུན་གྲུབ་ལགས། ལྷུན་གྲུབ་གྲགས་པ་ལགས། ཁོ་རང་གི་གཞས་ཞྭ་མོ་ནག་པོ་ལབ་ཡག་གི་གཞས་བཅས་ཀྱི་རྒྱུ་མཚན་གྱི་ཐོག་ནས་སྒྱུ་རྩལ་གྱི་གཞས་ཅིག་གཏོང་བའི་རྒྱུ་མཚན་གྱིས་རྒྱ་ནག་གཞུང་གིས་མ་ཉེས་ཁ་གཡོག་བྱས་རྗེས་ལོ་6་བཙོན་འཇུག་ཁྲིམས་ཐག་བཅད་ཡོད་རེད། ད་དེ་ག་ནང་བཞིན་དཔེར་ན་ཆ་བཞག་ན་ང་ཚོ་ལ་ཉེ་བའི་ཆར་ལ་གནས་ཚུལ་བྱུང་ཡ་ལ་ལོ་སྔ་མ་དཔེར་ན་འབྲི་རུ་ལ། ད་སོ་སོ་གི་སྤུན་ཀྱག་ལ་རྒྱ་གར་ནང་ལོགས་ལ་དངུལ་གཏོང་བའི་རྒྱུ་མཚན་གྱིས་དེའི་ཉེས་པ་བཀལ་བྱས་ནས་ད་ལོ་39་ཡིན་པའི་གི་ཐར་པ་ལགས་དང་དེ་ག་ནང་བཞིན་ཁོ་རང་གི་སྤུན་ཀྱག་བུ་མོ་ད་ལོ་36་ཡིན་པ་སྤུ་གུ་གསུམ་གྱི་ཨ་མ་ཡིན་བསྡད་རྒྱུ་གི་ད་དེ་འདྲ་གི་སྤུ་གུའི་ཨ་མ་གཅིག་ད་སྔ་རྗེས་ལ་འཛིན་བཟུང་བྱས་བྱས་ནས་ད་མཐའ་མ་དེ་ཨ་ནི་ལྷ་མོ་ལགས་རྒྱ་ནག་གི་མནར་གཅོད་དང་གཅར་རྡུང་གི་འོག་ནས་ད་ཚེ་སྲོག་ཤོར་བྱས་ནས་ཨ་ནི་བྱིས་པ་གསུམ་དེ་དྭ་ཕྲུག་ལ་ཆགས་བསྡད་པའི་གནས་སྟངས་ཆགས་བསྡད་ཡོད་རེད། ད་དེ་ག་ནང་བཞིན་ད་གིན་གོང་ལ་ངོ་སྤྲོད་གནང་བ་ནང་བཞིན། རྒྱལ་གཅེས་དཔའ་བོ་བསྟན་འཛིན་ཉི་མ་ལགས་འདྲ་བོ་ཆ་བཞག་ན་ད་ལོ་19་ཡས་མས་ཀྱི་ད་ན་གཞོན་ཅིག་རེད། རང་བཙན་གྱི་སྦྱར་ཡིག་སྦྱར་བའི་ཉེས་མིང་གི་འོག་ལ་ད་བཙོན་འཇུག་གཅར་རྡུང་བྱས་བྱས་ནས་མཐའ་མ་དེ་ལ་ད་གང་ལྟར་དེ་འདྲ་གི་ན་གཞོན་ཅིག་རྫ་སེར་ཤུལ་དབོན་པོ་དགོན་པའི་གི་ད་དགེ་འདུན་ན་གཞོན་བསྟན་འཛིན་ཉི་མ་ལགས་ཉེ་བའི་ཆར་ལ་ད་སྐུ་སྲོག་ཤོར་ཡག་གི་གནས་སྟངས་ཆགས་བསྡད་ཡོད་རེད། ད་སྤྱི་ཡོངས་ནས་ད་ད་ལྟའི་ཆ་ལ་བོད་ནང་ལོགས་སྤྱི་ཡོངས་དང་ལྷག་པར་དུ་ད་འབྲི་རུ་ཁུལ་གྱི་གནས་སྟངས་དེ་ཧ་ཅང་གི་ཛ་དྲག་པོ་ཅིག་ཡིན་པ་དེ་ད་རྒྱལ་སྤྱིའི་གི་འགྲོ་བ་མིའི་ཐོབ་ཐང་གི་ལྟ་ཞིབ་ཚོགས་པ་དེ་ཚོ་གི་སྙན་ཐོ་གི་ནང་ལོགས་ལ་ཡང་ད་གང་ལྟར་ད་ལྟ་གོང་ལ་བཤད་ཕྱོགས་ཀྱི་ལྷ་མོ་ལགས་ཀྱི་གནས་སྟངས་དེ་ཚོ་དཔེ་མཚོན་ལ་བཞག་བྱས་ནས་ད་བོད་ནང་ལོགས་དང་འབྲི་རུ་ཁུལ་ལ་ག་ཚོད་ཀྱི་དམ་དྲག་ཡོད་པ་གི་གནས་སྟངས་དེ་ཚོ་ཁོ་རང་ཚོ་གི་ཞིབ་འཇུག་གི་བསྡོམས་ཐོ་ནང་ལོགས་ལ་བཀོད་ཡོད་རེད། ད་ཁོ་རང་ཚོ་གི་ཞིབ་འཇུག་དང་ཚོད་དཔག་བྱེད་ཡ་ལ་ལྷ་ས་གི་ཉེ་འགྲམ་ཆུ་ཤུར་བཙོན་ཁང་ནང་ལོགས་ལ་ད་འབྲི་རུ་གཅིག་པུ་ནས་འབྲི་རུ་རྫོང་གཅིག་པུ་ནས་ད་བོད་མི་ཕལ་ཆེར་600་ལྷག་ཅིག་གང་ལྟར་འཛིན་བཟུང་དང་བཙོན་འཇུག་བྱས་ཡོད་པ་གི་ད་ཚོད་དཔག་དང་ཨ་ནི་དེ་འདྲ་གི་དོགས་པ་བྱེད་ཡ་གི་གནས་སྟངས་ད་བོད་པ་གི་རྫོང་གཅིག་གཅིག་པུ་ནས་གང་ལྟར་ཉེ་བའི་ཆར་ལ་ད་མི་600་ཡས་མས་ཅིག་ས་གནས་གཅིག་ལ་བཙོན་ཁང་ནང་ལོགས་ལ་ད་བཅུག་ཡོད་པའི་གི་གནས་སྟངས་དེ་འདྲ་མཐོང་གི་ཡོད་རེད། དེ་འདྲ་བྱེད་དུས་སྤྱི་ཡོངས་ནས་ད་བོད་སྤྱི་ཡོངས་དམ་དྲག་ཆེན་པོ་ཞེ་པོ་ཅིག་དང་ལྷག་པར་དུ་ད་ཉེ་བའི་ལོ་ཁ་ཤས་ནང་ལོགས་ལ་རྔ་བ་དང་འབྲི་རུ་སོག་རྫོང་དེ་ཚོ་ཧ་ཅང་གི་ད་དམ་དྲག་ཆེན་པོ་ཞེ་པོ་ཅིག་གི་འོག་ནང་ལོགས་ལ་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་ལ་སྤྱི་ཡོངས་ནས་ཞེ་པོ་ཅིག་གི་དམ་དྲག་ཆེན་པོ་རེད། ད་དམ་དྲག་གི་ཐོག་ནས་ད་བོད་རྩ་མེད་བཟོ་ཡག་གི་གནས་སྟངས་ཐོག་ནས་ངས་དཔེ་མཚོན་གཅིག་རང་གཅིག་གཉིས་ཅིག་ཞུ་བ་ཡིན་ན། དཔེར་ན་བོད་ནང་ལོགས་ལ་ཉེ་བའི་ཆར་ལ་ད་རྒྱ་ནག་གཞུང་གི་སྲིད་ཇུས་རང་གི་ཐོག་ནས་བོད་པ་དང་རྒྱ་མི་མཉམ་དུ་ཆང་ས་རྒྱག་དགོས་ཀྱི་སྲིད་ཇུས་དང་ལས་འཆར་སྤེལ་གྱི་ཡོད་རེད། བོད་ཡིག་གི་ཐོག་ནས་ཁ་སང་དེ་རིང་དཔེར་ན་ཡིག་ཆ་གཅིག་པར་སློག་རྒྱག་པ་ཡིན་ན་སྤྱིར་བཏང་གི་ཡིག་ཆ་གཅིག་པར་སློག་རྒྱག་པ་ཡིན་ན་བོད་ནང་ལོགས་ལ་བོད་པ་གཅིག་གིས་ངོ་སྤྲོད་ལག་འཁྱེར་མ་བསྟན་ན་པར་སློག་རྒྱག་ས་རྒྱག་ཡག་གི་གནས་སྟངས་དང་ཐོབ་ཐང་མེད་བསྡད་ཆོག་གི་གནས་སྟངས། ད་གནས་སྟངས་དེ་ཚོ་ནས་ག་རེ་ར་འཕྲོད་ཀྱི་ཡོད་རེད་ཟེར་ན། རྒྱ་ནག་གཞུང་གི་རྩ་བའི་ཆ་ནས་བོད་མི་མང་ལ་རྩ་བ་ཉིད་ནས་ཡིད་ཆེས་མེད་བསྡད་པ་དང་། བོད་ནང་ལོགས་ལ་གང་ལྟར་བོད་པའི་རིག་གཞུང་བོད་པའི་སྐད་ཡིག་ནས་གཙོས་པའི་གི་བོད་པའི་རིག་གཞུང་དེ་ཚོ་ད་ལྟ་ཆ་ལ་ནག་ཉེས་ཅིག་ཆགས་བསྡད་ཡོད་པ་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་རེད། ད་དེའི་སྡོམ་གྱི་བཟོ་འདྲ་བོ་དེ་ག་རེ་ཆགས་ཀྱི་རེད་ཟེར་ན། སྔ་ལོ་2020་ལ་ད་རྒྱ་ནག་གི་བོད་ཀྱི་བཞུགས་མོལ་ལས་དོན་སྐོར་གྱི་ཚོགས་འདུ་ཐེངས་བདུན་པ་ལབ་ཡ་དེ་བསྐོང་བ་རེད། ད་དེའི་ཚོགས་འདུ་གི་ཐོག་ལ་ཞི་ཅིན་ཕིང་ད་ལྟའི་རྒྱ་ནག་གི་སྲིད་འཛིན་གྱིས་ཁ་གསལ་པོ་ཅིག་གི་ཐོག་ནས་ག་རེ་བཤད་ཡོད་རེད་ཟེར་ན། ཨ་ནི་རྒྱ་ནག་གིས་ཨ་ནི་རྦད་དེ་བོད་ཀྱི་ཆོས་ལུགས་ཀྲུང་གོ་ཅན་ལ་བསྒྱུར་དགོས་ཡ་ད་རྦད་དེ་ཤུགས་རྒྱབ་དགོས་རེད། དེ་ག་ནང་བཞིན་ད་བོད་ཀྱི་ས་ཁུལ་ཁག་ལ་དམར་ཤོག་གི་ལྟ་བ་དང་ཨ་ནི་རྒྱ་ནག་ལ་དགའ་ཞེན་གྱི་སློབ་གསོ་དེ་ཚོ་སློབ་གྲྭ་ཁག་ནས་གཙོས་པའི་གི་ད་གང་ལྟར་བོད་ལ་གང་ལྟར་བོད་མི་མང་ལ་རྒྱ་ནག་ལ་ཞེན་ཁོག་དགོས་ཡ་དང་མེས་རྒྱལ་ལ་དགའ་ཞེན་དགོས་ཡ་གི་སློབ་གསོ་དེ་ཚོ་གཏིང་ཟབ་རུ་དང་ཁ་གསལ་རུ་གཏང་དགོས་ཀྱི་ཡོད་པ། ད་གང་ལྟར་དེ་འདྲ་གི་ད་སྲིད་ཇུས་དེ་ཞེ་པོ་ཅིག་རྒྱ་ནག་གི་མངོན་གསལ་དོད་པོའི་ཐོག་ནས་ཚད་མཐོ་རུ་སྤེལ་གྱི་ཡོད་རེད། དེ་ཚོ་གནད་དོན་ཚང་མ་ནས་སྡོམ་བརྒྱབ་ནས་ཞུ་བ་ཡིན་ན་ད་ད་གིན་ངས་གོང་ལ་ཞུ་བ་ནང་བཞིན་རེད། རྒྱ་ནག་གིས་འཛེམ་ཟོན་མེད་པའི་ཐོག་ནས་བོད་ནང་ལོགས་རེད། རྒྱལ་སྤྱིའི་ཐོག་ལ་གང་ལྟར་བོད་རྒྱ་ཡུལ་ལ་བསྒྱུར་ཡ་དང་བོད་རྩ་མེད་བཟོ་ཡ་གི་སྲིད་ཇུས་དེ་འཛེམ་ཟོན་མེད་པའི་ཐོག་ནས་མངོན་གསལ་དོད་པོ་གི་ཨ་ནི་བོད་ཡུལ་རྒྱ་ཡུལ་བསྒྱུར་ཡ་གི་སྲིད་ཇུས་དེ་ཞེ་པོ་ཅིག་གི་ད་ཚད་མཐོ་རུ་གཏོང་གི་ཡོད་རེད། ད་དེའི་མཐའ་མ་གི་དཔེ་མཚོན་དེ་ངས་ག་རེ་ཞུ་ཡ་ལབ་ན། ད་2008་ཀྱི་རྗེས་ལ་བོད་ཕྱི་ནང་བར་ལ་ཕར་ཚུར་འགྲོ་འོང་གི་དཀའ་ངལ་དེ་ཞེ་པོ་ཅིག་གི་ད་ཤུགས་ཆེ་རུ་ཕྱིན་བྱས་ནས། ད་2008་ནས་བཟུང་སྟེ་བོད་ནང་ལོགས་ལ་ཅིག་བཙན་བྱོལ་ལ་སློབ་སྦྱོང་ལ་ཡོང་མཁན་གྱི་ད་གནས་སྟངས་འདྲ་བོ་ཆ་བཞག་པ་ན། ད་བོད་ནང་ཚུར་རྒྱ་གར་ལ་ཡོང་མཁན་དེ་ཞེ་པོ་ཅིག་གི་ཉུང་རུ་ཕྱིན་དུས་བོད་ཕྱི་ནང་བར་ལ་འགྲོ་འོང་བྱས་ཏེ་དམ་དྲག་ཆེ་རུ་ཕྱིན་ཡོད་པ། ཕྱོགས་གཞན་དག་ཅིག་ནས་རྒྱ་ནག་གིས་བོད་ནང་ལ་མི་འབོར་སྤོ་སྒྱུར་གྱི་གནས་སྟངས་དེ་ཁ་འདྲ་མིན་ལ་གཡར་བྱས་ནས་འཛུགས་སྐྲུན་གྱི་ལས་འཆར་དང་ད་དེ་འདྲ་འདྲ་མིན་ལ་ཁ་གཡར་བྱས་ནས་གང་ལྟར་བོད་ནང་ལ་རྒྱ་མིའི་མི་འབོར་སྤོ་སྒྱུར་ཤུགས་ཆེ་རུ་ཕྱིན་པའི་རྒྱུ་མཚན་གྱིས་སྤྱི་ཡོངས་ནས་བོད་པའི་གི་རིག་གཞུང་དང་འཚོ་བ་གི་གནས་སྟངས་ཡིན་ཕྱོགས་ལ་ད་ད་ལྟའི་ཆ་ལ་གང་ལྟར་ཧ་ཅང་གི་དཀའ་ངལ་ཆེན་པོ་ཅིག་གི་ནང་ལོགས་ལ་བསྡད་ཡོད་པ་དེ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཀྱི་ཡོད་རེད་དྲན་གྱི་འདུག་ད་ཕལ་ཆེར་དེ་ག་ཞུས་ནས་འགྲིག་གི་ཡོད་ཀྱི་རེད། ཡང་གསུང་མཁན་མང་པོ་ཡོད་རེད་བ། ལགས་སོ། དོན་གྲུབ་ལགས་ལ་ཐུགས་རྗེ་གནང་། བཀའ་དྲིན་ཆེ། ཨ་ནི་ད་ལྟ་གཉིས་པ་དེ་ཨ་ནི་བསྟན་འཛིན་བརྩོན་འགྲུས་ལགས། ཨ་ནི་བོད་ནང་གི་གནས་ཚུལ།